བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་ཕྱི་ལོ་1963ཟླ་བ་5པའི་ཚེས་20ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཀའ་ཤག་དང་། སྤྱི་འཐུས། ཕྱོགས་མཐའི་འཐུས་མིའི་ལས་བྱེད་བཅས་ལ་སྩལ་བའི་བཀའ་སློབ། རང་དབང་དཔྱ་ཁྲལ་དང་། ཉམ་ཐག་ལ་ལྟ་སྐྱོང་། འབུམ་སྡེ་ལར་སྐྱོད་སྐབས་དགོང་དྲོ་ཞིག་ཁ་འདོན་ཟིན་པའི་རྗེས་འཆམ་འཆམ་ལ་ཕྱིན་པའི་ལམ་དུ་བོད་པ་རྒྱབ་ཏུ་ཕྲུ་གུ་གཅིག་ཁུར། ལག་པ་གཡས་གཡོན་དུ་ཕྲུ་གུ་རེ་ཁྲིད་དེ་འགྲོ་མཁན་སྐྱོ་པོ་ཞིག་ཐུག་འཕྲད་བྱུང་། གང་ནས་ཡིན་དྲིས་པར། ཁོ་རང་འབྲུག་པ་ཡིན། སྐྱེས་དམན་དེ་པད་མ་བཀོད་ནས་ཡིན། བར་ལམ་འབྲུག་ནས་ཐོན་ཏེ་ཀྲུ་ཀྲིང་ཁུལ་འཁྱམས་ཏེ་བསྡད་ནས་ལོ་14ཙམ་ཕྱིན་སོང་། སྐྱེས་དམན་བོད་པ་པད་མ་བཀོད་པ་དེ་དང་ཁ་ཐུག་སྟེ། ཕྲུ་གུ་དེ་རྣམས་སྐྱེས་པའི་རྗེས་སུ་སྐྱེས་དམན་འདས་གྲོངས་ཕྱིན་སོང་བས། ཕྲུ་གུ་རྣམས་ང་རང་གིས་ལྟ་སྐྱོང་བྱེད་ཀྱི་ཡོད། ང་རང་ལག་ཤེས་ཤིང་བཟོ་ཤེས་པས་ཕྲུ་གུ་གསོ་སྐྱོང་འཚོ་བའི་ཐོག་ལ་ད་ལྟ་འགྲིག་ཙམ་འདུག་ཀྱང་། ཁོ་རང་གློ་བུར་རྐྱེན་ངན་འདྲ་བྱུང་ན། ཕྲུ་གུར་ལྟ་སྐྱོང་བྱེད་མཁན་མེད་སྟབས་རོགས་རམ་བྱེད་མཁན་འདྲ་བྱུང་ན་སྙམ་བྱུང་། རྡ་རམ་ས་ལར་བུ་གསོ་ཁང་ཡོད་ལུགས་ཐོས་བྱུང་བ་དེར། གཏོང་ཐབས་འདྲ་མི་ཡོང་ངམ་ཟེར། ཁོ་རང་ཧ་ཅང་སྐྱོ་པོ་ཞིག་འདུག་ཀྱང་། ཨམ་ཕྲག་ནས་རང་བཙན་དེབ་བཏོན་ཡོང་གི་འདུག་ངོས་རང་སེམས་པ་ཧ་ཅང་སྐྱོ་པོ་བྱུང་། ཐུགས་རྗེ་གནང་།